Ready. ཁྱོད་རང་སུ་ཤོད། ཨོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལྷག་དཀར་བཟང་། ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་བོད་སྐད་རྒྱག་གི་ཡིན། ཨ་ནི་ཨིན་སྐད་དེ་རྒྱབ་ཀྱི་ཡིན། ཨ་ནི་མཉམ་དུ་ནེ་པ་ལི་རྒྱབ་ཀྱི་ཡིན། ཁ་སང་ངས་དེ་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་དེ་འདྲའི་མང་པོ་ཡོད། བོད་པ་ཡོད། ཨིན་ཇི་ཡོད། ཨ་ནི་བལ་པོ་ཡོད། འདི་ཙང་ངས་སྐད་གསུམ་ཀ་རྒྱག་གི་ཡིན། དེ་རིང་ང་གཉིས། ངའི་བུ་མོ་གི་མིང་ལ། བུ་མོ་ཁྱོད་རང་ཨིན་ཊྲོ་ཌིའུ་སི་ཅིག་བྱེད་དང་། Please tell. Yeah. ཁྱོད་རང་ཨིན་ཊྲོ་ཌིའུ་སི་ཅིག་བྱེད་དང་། ངའི་མིང་ལ་སྐལ་བཟང་ཆོས་སྒྲོན་རེད། སྐལ་བཟང་ཆོས་སྒྲོན་རེད་བ། ཁྱོད་རང་ལོ་ག་ཚོད་རེད། ལོ་ག་ཚོད་ལོ། ལོ། འདི་ག་ཤེས་ཀྱི་མ་རེད་ཁྱོད། You're 8 years old, so how do you say in Tibetan? བརྒྱད། ལབ་ད་ལབ། ང་། སྐད་ཆེ་ཙམ་རྒྱབ། སྐད་ཆེ་ཙམ་རྒྱབ། ཨོ་ཀེ། ང་དགུ། ལོ། ང་ལོ་8་རེད། 8་རེད། ཨོ་ཀེ། གུཌ། ཁྱོད་རང་འཛིན་གྲྭ་ག་ཚོད་རེད་ད། ད་ལྟ་འཛིན་གྲྭ། འཛིན་གྲྭ། གཉིས། ཨི་ད་ལབ། ཀེམ་ར། ཀེམ་ར་གདོང་མ་སྟོན་ལབ་འོ་ད། ང་འཛིན་གྲྭ་གཉིས་རེད། འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ། ང་འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ། རེད། རེད། འཛིན་གྲྭ་གཉིས་པ་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད། འཛིན་གྲྭ་གཉིས་པ། འཛིན་གྲྭ་གཉིས་པ། ནང་། ནང་། སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི། བྱེད་ཀྱི། ཡོད། ཡོད། ཨོ་ཀེ། ཡིན་ན་ད་འདི་ཡིན་ད། དེ་རིང་བུ་མོ་ང་གཉིས། ཁོ་རང་གིས་ང་ལ་ཉི་མ་མང་པོ་སྔོན་ལ་མུག་བང་ཅིག་བྱེད་ཀྱི་བྱེད་རོགས་བྱེད་པཱ་ལགས་འདུག་འབོད་སྐུལ་ཞུས་སོང་། ཨ་ནི་ཡ་བྱེད་དགོས་བྱེད་དགོས་བྱེད་དགོས་བསམ་སྟེ་དུས་ཚོད་རག་མི་འདུག་ཨ། ཚང་མ་བི་ཟི་རེད་འདུག་ཨ། དེང་སང་དཔེ་བྲེལ་བ་གི། ང་ཅི་ད། ཡང་འདི་ལས་ཁུངས་ལ་ལས་ཀ་བྱེད། ཡང་ནང་ལ་ལས་ཀ་བྱེད། ད་ལྟ་འདི་ནད་ཡམས་ཀྱི་རྐྱེན་གྱིས་རེད་བ། ད་ཚང་མ་མང་ཆེ་ནང་ལ་ལས་ཀ་ཕྱག་ལས་གནང་གི་འདུག་ཨ། འོ་འདི་གཅིག་པ་གཅིག་རྐྱང་ད་ང་ཡང་མཚམས་མཚམས་ལས་ཁུངས་བྱེད། མཚམས་མཚམས་ནང་ལ་ལས་ཀ་བྱེད་ཀྱི་ཡོད། ཡང་དུས་ཚོད་བྲེལ་བ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་ཁ་སང་བྱེད་དགོས་བསམ་སོང་། ཡང་ཁ་སང་ང་འདི་ནད་ཡམས་ཀྱི་ཁབ་འདི་ཝེག་སིན། སྔོན་འགོག་ཁབ་འདི་རྒྱག་ག་འགྲོ་ཡིན། ཁབ་འདི་ཕའི་ཛར་གྱི་ཁབ་འདི་རག་སོང་། སྤྱིར་བཏང་ཁོང་ཚོ་གིས་གདམ་ང་སྤྲད་ཀྱི་འདུག་ཁབ་གསུམ། ཁྱོད་རང་གང་ཡིན་འདོད་པ་ཡོད། ཕའི་ཛར་བྱས། མོ་ཌར་ན་བྱས། ཨ་ནི་ཇོན་སན་ཇོན་སན། ཡང་ཁོང་ཚོ་གདམ་ང་སྤྲད་ཀྱི་འདུག་མི་ཚང་མ་ལ། ཨ་ནི་ང་རང་ཆ་བཞག་པ་ཡིན་ན་ང་ཕའི་ཛར་འདི་དེ་ག་སྤྱིར་བཏང་གི་ག་ཚོད་ད་ཀམ་པ་ནི་འདི་དེ་སྐད་གྲགས་ཚ་བྱས། ཨ་ནི་སྨན་འདི་དེ་བསྟེན་པ་ཡོད་རེད་བསམ་ནས། ཨ་ནི་ང་ཕའི་ཛར་འདི་དགོས་ཡོད་ཟེར་ངས་ཞུས་པ་ཡིན། འདི་གཞི་བཟུང་ཁོ་རང་ཚོས་ང་ལ་ཕའི་ཛར་གྱི་འདི་ནད་ཡམས་ཀྱི་སྔོན་འགོག་གི་ཁབ་འདི་བརྒྱབ་སོང་། ཁ་སང་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡས། ཐུགས་རྗེ་གནང་། དེ་རིང་འདི་ང་གཉིས་མུག་བང་བྱེད་ཡས་འདི་ད་འདིར་ད་ཀོ་རི་ཡ་གི་མུག་བང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ང་གཉིས་པཱ་ལགས་དང་བུ་མོ་གཉིས་རེད་བ། པཱ་ལགས་དང་བུ་མོ་གཉིས་མུག་བང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ང་གཉིས་མུག་བང་ཅིག་བྱས་ཡོད་མ་རེད། སྤྱིར་བཏང་གཞས་ང་སྤྱིར་བཏང་གཞས་འདྲ་བོ་འདི་འདྲ་བཏང་བྱས། ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་འདྲ་བོ་འདི་འདྲ་ཡང་བིཆ་དེ་བ་ལ་འགྲོ། འདི་འདྲས་ཀྱི་འདི་ཁ་སོ་བརྙན་ཐུང་འདི་བླུགས་འདུག་བ་ཡུ་ཊུབ་ནང་ལ། ད་དེ་རིང་ང་གཉིས་ཐེངས་མ་དང་པོ་མུག་བང་བྱེད་ཀྱི་ཡོད་རེད་བ། ཨ་ནི་རྣམ་པ་ཚོ་སྤྲོ་བོ་ཡོད་རེ་བ་ཞུ་གི་ཡོད། ཨ་ནི་འདི་གྲ་སྒྲིག་འདི་ཡིན། སྤྱིར་བཏང་འདི་རེད། མུག་བང་ཁ་ཚ་བོ་འདི་རེད། སི་པའི་སི་ཀོ་རི་ཡན་གྱི་འདི་རེད། ར་མེན། མོ་རང་ལ་འདི་ཌ་བལ་ཧོཊ་སི་པའི་སི་རེད་ཤག་ཨ་ནི་སྐལ་བཟང་ཁྱོད་རང་གི་འདི་བེག་འདི་སྟོན་དང་། འདི་མོ་རང་གི་འདི་རེད། ཌ་བལ་ཧོཊ་སི་པའི་སི་ཀོ་རི་ཡན་རེད་ཤག་ཨ་ནི་སྤྱིར་བཏང་མོ་ཁ་ཚ་བོ་འདི་འདྲ་གོམས་གཤིས་སྐོར་ཡོད་མ་རེད། ད་ཡིན་ན་ད་ང་ཚོ་ད་ཨ་སི་ཏེ་ཅིག་ཁ་ལོ་ད་སྤྲོ་བོ་ཡོད་དོན་དག་ལ། ཨ་ནི་མོ་རང་གི་ད་འགྲིག་གི་རེད་ལབ་སོང་ང་ལ། ཁྱད་པར་མི་འདུག I got blazing hot. Blazing, yeah, blazing. ཁོ་རང་ལ་ཅིག་འདི་ blazing hot spicy. Okay. ཨ་ནི་ང་རང་ག་ཅིག་འདི་འདིར་ཡང་ཀོ་རི་ཡན་གྱི་འདི་ཁ་འདི་འདིར་ཤ་ཝོལ་ཁེ་ནོ། ད་ག་ད་རི་ག་ང་ཚོས་ཀྱི་ཅིག་ཐོན་གྱི་བ། མེ་བཙའ་ཞིག་ཐོན་གྱི་བ། འདི་ན་འདི་ན་ཞིག་འདི་ན་ཞིག་ཁ་ཚ་བོ་ཡོད་སྲིད། ང་ཁྱོན་ནས་ཟ་མ་མྱོང་དངོས་གནས་ལ། འདི་མུག་བང་བྱས་མ་མྱོང་། ད་ལྟ་བར་དུ་མི་ཚེ་ད་ཐེངས་མ་དང་པོ་བྱེད་ཀྱི་ཡོད། འདི་ it says volcano chicken noodle. འོ་འདི་ཀོ་རི་ཡན་གྱི་ཁ་ཚ་བོ་ཞེ་པོ་ཅིག་ཡོད་རེད་ཟེར། ད་ང་ཧ་མེད་ར། ཨ་ནི་ངས་ཀྱི་ཐུག་པ་འདི་བཟོས་ཡིན། ཁོ་རང་ཚོ་གི་སི་མེན་འདི་ནང་སྤྲད་སྤྲད་བཏང་འདི་འདྲ་ལབ་ཀྱི་འདུག་ཨིན་སི་ཊྲག་ཤན་ནང་ལ། འོ་ལགས་སོ། ད་ཆུ་ཚོད། Okay, you wanna begin? Yeah. Okay. Okay, I'm scared, I'm scared. Let me take a breath. I'm scared. གཅིག་གཉིས། གསུམ། ཡིན་ད་ད་ཡིན་ད། ད་ག་འདྲ་ད་ཡར་ད་ག་འདྲ་ད་སི་པའི་སི་དངོས་གནས་འདུག་མི་འདུག་སྐལ་བཟང་ཁྱེད་རང་ག་ལེ་ག་ལེ་ཟ་ལོ། ཁྱེད་རང་ཁ་ཚ་བོ་ཡིན་ན་དྲན་ལ་ཡོད་མ་རེད། འོ་མ་འདུག་ཨ། ངས་དེ་ས་ལ་དེ་ས་ལ་ཅིག་ཆུང་ཆུང་ཅིག་བཟོས་བཞག་ཡོད། ཨ་ནི་ང་གཉིས་ཡ་ཁ་ཚ་བོ་ཞེ་པོ་ཅིག་བརླག་མ་ཁེལ་བ་ཡིན་ན་ཨའི་སི་ཀྲིམ་དེ་ངས་གྲ་སྒྲིག་བྱས་བཞག་ཡོད། འདི་འོ་མ་དེ་ཡོད། འོ་ལགས་སོ། ཡིན་མཉམ་དུ་ཟ་གི་ཟ་ཅིག་འདིར། Yeah, I got hit. I got hit. Already? ལམ་རྒྱག་ཁོ་ར་ཅེ་ལེ་ན་ལམ་རྒྱག་དེ་ཚ་བོ་ཆགས། ལམ་རྒྱག་དེ་ཁོའི་ལམ་རྒྱག་གི་རི་ཨེག་ཤན་དེ་ལམ་རྒྱག་སྤྲད་སོང་། Yeah, not like the regular noodle ནང་བཞིན་མ་རེད་ཤག། Let me see your face. Your tongue. དེ་ལམ་རྒྱག་ཁོ་ར། ཨོ་ལམ་རྒྱག་ཁ་ཚིག་ཡ་ཚིག་ཟ། Yeah. I'm so excited how you're gonna look like. I've never seen him in spice ever in my life. I've ཁྱེད་རང་ཐུག་པ་བཏུང་གི་བཏུང་གི་གསུམ་ལ་སྤྲད་དང་། I'm scared. Why does it not look spicy? Why does it not look spicy? ཏྲེ་ཏྲེ་ཡག་པོ་བཏང་། ཏྲེ་ཏྲེ་ཡག་པོ་བཏང་ར། ངས་ཨ་ནི་ཁ་ཚ་བོ་འདུག། Yeah. ཁ་ཚ་བོ་འདུག་ཡིན་ན་ཅི་ད་ང་ཚོ་ད་གོམས་གཤིས་ཡོད་ར། ང་ཚོ་རྒྱ་ཁ་ལག་འདི་རྟག་པར་ཟ་དུས་གོ་ར་མ་ས་ལ་འདི་ད་ it's very common in our body. ང་གཟུགས་པོ་ནང་ད་ཅིག་ཀོ་མོན་ཞེ་པོ་ཆགས་བསྡད་ཡོད་ར། This smells like འདི་ཙང་ང་ཚོ་ཞེ་པོ་ཅིག་ཧང་སང་ཡ་གལ་མི་འདུག། དཔེར་ན་འདི་ཞེ་པོ་བྲིས་བཞག་སྟེ་ཝོལ་ཀེ་ནོས། རི་ག་ལ་མེ་དམར་མོ་ཅིག་མེ་བཙའ་དམར་མོ་ཞིག་ཐོན་གྱི་འདུག། འདི་ནང་བཞིན་ཡོད། ཁོ་ཚོས་འགྲེལ་བཤད་འདི་ནས་བརྒྱབ་བཞག། Mine says extra hot. Yeah, Extra blazing. Hot. I'm scared. Oh. You got this, Telsang. Just look and remember, this is never gonna happen again. How's it? ག་རེ་དང་། ངས་ལ་སོགས་ག་ལེ་ག་ལེ། ག་ལེ་ག་ལེ་བྲིས་ཡོད་རེད། ལམ་རྒྱག་བྲིས་པ་ཡང་། Actually, I don't feel it anymore. ཨོ་ལེ། ཨོ་ཨིན་ཚང་མ་ལོ་ལ་འདི་གཅིག་ཞུ་ཡ་ཡོད་ག་ས། ད་ད་ལྟ་རྒྱ་གར་ལ་ནད་ཡམས་འདི་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཤག། དངོས་གནས་ཞེད་སྣང་ཚ་པོ་ཆགས་བསྡད་ཤག། སྤྱིར་བཏང་ད་རྒྱ་གར་ད་ད་ནི་སྔོན་མ་ཅིག་འགོ་བཙུགས་ཚར་བ་རེད། ད་ལོ་གཅིག་ཟིན་ཡ་རེད་བ། ཡིན་ན་དེ་དུས་ག་ལ་འདི་འདྲའི་ནད་ཡམས་འདི་འདྲ་ཁྱབ་མི་འདུག་ཨ། ཨ་ནི་རྒྱ་གཞུང་གིས་ག་རེ་ཟེར་ད་ལོག་ཌའུན་མང་པོ་བྱས་རྗེས་ནད་ཡམས་འདི་བཀག་ཐུབ་པའི་གི་ག་ལོ་ད་ཁོ་རང་ཚོ་ལམ་འགྲོ་རུ་གྱུར་འདུག་ཨ། ད་དེའི་རྗེས་ལ་ནི་ལྷོད་ཡ་རྒྱ་གར་ལ་ལྷོད་ཡ་ཞེ་པོ་ཤོར་འདུག་ཨ། སྤྱིར་བཏང་ཁོ་རྒྱ་གར་གྱི་མི་འབོར་ཁོ་རང་བི་ལི་ཡན་པི་པལ་པོ་པུ་ལེ་ཤན་བ། ནི་ཁག་པོ་ཞེ་དྲག་ཡོད་རེད། སྤྱིར་བཏང་སྤྱི་སྙོམས་ལ་སྟངས་འཛིན་བྱེད་ཡ་གི་དངོས་གནས་ཁག་པོ་ཞེ་པོ་ཆགས་འོ། རྒྱ་གར་ལ་སྤྱིར་བཏང་རྒྱལ་ཁབ་ཆེ་དྲགས་ནས། ད་ཡིན་ན་ཡང་འདི་རྒྱ་གར་གཞུང་གི་ལྷོད་ཡ་ཞེ་པོ་ཅིག་ཤོར་ཤག། ཁོ་རང་ཚོ་གི་ཚད་དེ་ཡག་པོ་ཐིག་མི་འདུག་ཨ། ཨ་ནི་ཁ་སང་དེ་འདྲས་གཟུགས་མཐོང་རླུང་འཕྲིན་ནང་ལ་མང་ཆེ་བསྟན་བསྡད་ཀྱི་འདུག། རྒྱ་གར་འཐུས་ཤོར་ག་འདྲ་འགྲོ་ཡོད་མེད། སྤྱིར་བཏང་ད་ག་རང་རེད་ཤག། རྒྱ་གར་གཞུང་གིས་ཨ་ནི་དོ་སྣང་ཞེ་དྲག་མ་བྱས་པ་བྱས། ད་དེ་ན་ནད་ཡམས་འདི་བརླག་ཚར་བརླག་ད་ཚར་ཡོད་མ་རེད་དེ། ག་ཅན་གྱི་ད་ཉུང་ཉུང་ཆགས་ཡོད་བ། ཨོ་དེ་འདྲས་ཀྱི་ཚོད་དཔག་བྱས་བྱས། རྒྱ་གར་གྱི་ཚན་རིག་པ་དེ་ཚོ་གིས་ཁོ་རང་ཚོ་སྙན་ཐོ་ནམ་རྒྱུན་ནས་སྙན་ཐོ་སྟོན་གྱི་འདུག། ན་ཚ་དེ་ཡང་འགོ་ནས་ལངས་ཀྱི་རེད་ལངས་ཀྱི་མ་རེད་ཟེར་ཁོ་ཚོ་ཡོད་རེད་བ། ད་ཚོགས་ཆུང་ཡོད་རེད་བ། སྔོན་འགོག་གི་ད་ཚན་རིག་པ་མང་པོ་ཞིག་ཚོགས་ཆུང་བཟོས། ད་རྒྱལ་ཁབ་ཚང་མར་ཡོད་རེད་བ། ང་ཚོ་དེ་CDC་ནང་བཞིན་ཌོག་ཊར་ཧྥའུ་ཅི་ཡོད་རེད་བ། ད་ང་ཚོ་དེ་ཨ་རི་ཆ་བཞག་པ་ཡིན་ན་ཌོག་ཊར་ཧྥའུ་ཅི་ད་ཁོ་རང་ཏན་ཏིག་ཏིག་ཆགས་ཡོད་རེད་བ། འོ་དེ་ནང་བཞིན་རྒྱ་གར་གྱི་ཚན་རིག་པ་ཚོགས་ཆུང་དེ་ཚོ་གིས་ནད་ཡམས་ཐོག་ལ་བརྟག་དཔྱད་བྱེད་མཁན་དེ་ཚོ་གིས་སྙན་ཐོ་དེ་མ་བཏོན་པ་བྱས། འདི་འདྲའི་སྙན་ཐོ་དེ་ཁོ་རང་ཚོ་སྤྱིར་བཏང་བྱས་ན་རྒྱ་གར་གཞུང་ད་ཡར་ཞུ་དགོས་རེད་བ། དབུས་གཞུང་ལ་ཡང་སྙན་ཐོ་འདི་འདྲ་འདི་འདྲ་ན་ཚ་ཡོང་སྲིད་ཀྱི་རེད། འདི་ལ་དཔག་པའི་གི་འཆར་གཞི་གནང་དགོས་རེད། ཅིག་ལག་ཤུབས་ཡིན་ན་རེད། ཨ་ནི་ཅིག་ཁ་རས་ཡིན་ན་རེད། ཨ་ནི་སྨན་ཝེག་སིན་འདི་ཚོ་ཡིན་ན་རེད། ནད་ཡམས་ཀྱི་སྨན་ཡོད་རེད་བ། འདི་ཚོ་ཁོ་རང་གྲ་སྒྲིག་བྱེད་དགོས་འདུག་ཨ། ཁོ་རང་འདི་ཚོ་ལྷོད་ཡ་ཤོར་ཡིན་ས་རེད། ཕལ་ཆེར་འདི་འདྲ་ཅིག་ལྷོད་ཡ་ཤོར་བྱས། ད་ད་ནི་ཨིང་ལན་གྱི་ན་ཚ་འདི་ག་ས་ནད་ཡམས་འདི་གི་ཝེ་རི་ཡན་གཞན་པ་ཅིག་འདུག་བ། ཁོ་འགྱུར་གྱི་འདུག་བ། འབུ་དེ། འོ་འབུ་དེ་ད་ཕན་པ་རྒྱ་གར་དེ་བ་སླེབས་ཟེར་བ། ད་རྒྱ་གར་དེ་སླེབས་བྱས་འདི་གི་མི་གཅིག་འགོས་གཉིས་འགོས་བྱས་འདུག་སེ་ནས་ཁྱབ་ནས། དངོས་གནས་ཁོ་རང་ཛ་དྲག་གི་གནས་ཚུལ་ཞེ་པོ་ཅིག་ཆགས་བསྡད་ཤག་རྒྱ་གར་ལ། ང་སྤྱིར་བཏང་བོད་པ་དེ་ཚོ་ད་ང་ཚོ་ཞུ་ཡ་ལ་ད་རང་རེད། གཟབ་གཟབ་གནང་རོགས་གནང་། སྤྱིར་བཏང་ཨ་ནི་སྔོན་འགོག་གི་ཅིག་བྱེད་དགོས་ཡ་དེ་ཚོ་དུས་རྒྱུན་དུ་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ལག་པ་བཀྲུ་ཡས་དང་ཡང་སེ་ཡང་སེ་ལག་པ་བཀྲུ་ཡས་བྱས། ཨ་ནི་ཁ་རས་གོན་ཡས་ཁ་རས་མཆོད་ཡས་བྱས་རེད་བ། ཁ་རས་བྱུང་ན་གཉིས་མཆོད་དགོས་འདུག་བ། རྒྱ་གར་ད་མི་མང་པོ་ཞེ་པོ་ན་བསྡད་དུས་སྒང་ལ་འགོས་ཡས་ཀྱི་དཔེ་མ་སྲིད་ཀྱི་ལས་སླ་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཁ་རས་གཉིས་མཆོད་ན་ཡག་པོ་འདུག་བསམ་གྱི་འདུག། Why are you talking with spice in your mouth? Yeah. འོ་དེ་འདྲ་རེད་ཤག། ཨ་ནི་གཟབ་གཟབ་གནང་རོགས་གནང་། རྒྱ་གར་ལ་བཞུགས་མཁན་དེ་ཚོ་བོད་པ་འབོད་སྐུལ་ཞུ་ཡ་ཡིན། དངོས་གནས་ཛ་དྲག་པོ་ཞེ་པོ་ཆགས་བསྡད་ཤག། དེ་ནས་སྤྱིར་བཏང་ནང་ལ་ཐོན་མ་དགོས་ན་ཐོན་མ་དགོས་ཡག་ཤོས་རེད། རེད་བ། རྒྱུ་མཚན་ཡང་ཅིག་ཉོ་ཆ་རྒྱག་དགོས་འདི་འདྲ་ཡིན་ན་གནད་འགག་ཡོད་མ་རེད་བ། རེད་བ། མ་འགྲོ་རང་འགྲོ་རེད། ཨ་ནི་ད་ག་དོན་དག་ཅི་མེད་པ་ཕྱི་ལོགས་ནས་ཐོན་བྱས་པ་ཡིན་ན། ཨ་ནི་ཡག་པོ་ཡོད་མ་རེད་ཞུ་ཡ་ཡིན་རེད་བ། ནང་ག་ཚོད་ཐུབ་ཐུབ་བསྡད་པ་བྱས། ཨ་ནི་ད་ལྟ་ལྷོ་ཕྱོགས་སྡེ་བ་ལ་ཡིན་ན་ཕལ་ཆེར་ལོག་ཌའུན་འགོ་བཙུགས་ཚར་ཤག། ད་རེས་27ནས་འགོ་བཙུགས་ཡོད་རེད། ཧབ་ཏ་གཉིས། བདུན་ཕྲག་གཉིས་ཀྱི་ལོག་ཌའུན་འགོ་བཙུགས་ཚར་ཤག། ཨ་ནི་ལྡི་ལི་ད་ལྡི་ལི་ད་སྡུག་ཤོས་འདི་རེད་ཤག། ལྡི་ལི་བྱས་ཨ་ནི་མ་ཧཱ་རཱ་ཤི་ཊ་རེད་ཤག། ཨ་ནི་ཀར་ནཱ་ཊ་ཀ་ལ་ག་ལེ་ག་ལེ་སྦེང་ལོར་དུ་བ་ལ་ཡང་ཅིག་ཛ་དྲག་གི་ཆགས་ཀྱི་འདུག་བ། ག་ལེ་ག་ལེ་འབར་འགྲོ་འདུག་བ། འོ་དེ་འདྲ་རེད་ཤག། ཨ་ནི་རྣམ་པ་ཚོ་དངོས་གནས་ཁོ་རང་ལྕགས་པོ་གནང་རོགས་གནང་ཞུ་ཡ་ཡིན། ཡང་ཕྱི་ལོགས་ཐོན་མ་དགོས་ན་མ་ཐོན་རོགས་གནང་ཟེར་ནས། ཕྱག་བཀྲུ་ཡས་དང་ཁ་རས་གོན་ཡས་དེ་ཚོ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། We're gonna start crying. ཁྱོད་ས། How do you have so little? འདི་ག་འདྲ་འདུག་ལག་པ་ཡ། ཁ་ལ་བླུགས་ར་ལམ་རྒྱག་འབར་གི་འདུག་ར། དེ་ནི་ག་ལེ་ག་ལེ་ཡང་ཡལ་འགྲོ་འདུག། Disappear kind of thing. Wow. When you, like, eat it right away, it burns your tongue, but gradually it just kind of For me, whenever disappear. Whenever I eat spicy and I swallow it, it hurts my throat so bad, and then it goes through my tongue, and then it burns. It'll never go away. Okay. སྐལ་བཟང་ཁྱོད་རང་གི་སློབ་སྦྱོང་ད་ལྟ་འཛིན་གྲྭ་སློབ་གྲྭ་ག་རེ་འགྲོ་འདུག། སློབ་གྲྭ། འདི་སློབ་གྲྭ། ད་མོ་རང་ཆ་བཞག་ན་ད། ནད་ཡམས་དེ་འགོ་བཙུགས་ནས་བྱས་ནས་སློབ་གྲྭ་མང་ཆེ་ད་ནང་ལ་ཝར་ཅུ་ཨལ་འདི་ཡོད་པ། དྲ་རྒྱའི་བརྒྱུད་ནས་ད་སློབ་སྦྱོང་བྱེད་དགོས་རེད། དགེ་རྒན་གྱིས་དྲ་རྒྱའི་བརྒྱུད་ནས་བསླབ་ཀྱི་འདུག་ཨ། ཨ་ནི། ད་ལོ་གཅིག་ག་ཚོད་འགྲོ་ཚར། ད་ཁོ་ཚོ་འཛིན་གྲྭ་ད་སློབ་གྲྭ་དེ་ཕལ་ཆེར་མཇུག་སྒྲིལ་འགྲོ་ཡོད། ད་རེས་འདི་འཛིན་གྲྭ་གཉིས་པ་ད་མོ་ད་འཛིན་གྲྭ་གཉིས་པ་ནང་ཡོད་རེད་བ། འཛིན་གྲྭ་གཉིས་པ་དེ་ཇུན་སྤྱི་ཟླ་5པ་གི། སྤྱི་ཟླ་6པའི་གི་ཚེས་18རེད་ཤག། ད་སློབ་གྲྭ་མཇུག་སྒྲིལ་ཡ་དེ། འཛིན་གྲྭ་གཉིས་པ་དེ་ནི་འཛིན་གྲྭ་གསུམ་པ་ནང་འགྲོ་རེད་བ། སྤྱིར་བཏང་ནི་དངོས་གནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་སོང་། ཕ་མ་ཚང་མ་ལ་དཀའ་ངལ་དངོས་གནས་ཧ་ལས་པ་འཕྲད་ཡོད་ད། སྤྱིར་བཏང་བྱས་ཕ་མ་ལས་ཀ་བྱེད་དགོས་ངེས་བྱས་ཡང་སྤུ་གུ་ལ་ལྟ་དགོས་ངེས་བྱས། ཨ་ནི་སྤུ་གུ་ལྟ་དུས་སྐབས་ཡང་དྲ་རྒྱའི་ཐོག་འགྲོ་དུས་སྐབས་ཡང་དྲ་རྒྱའི་གི་སྒྲ་འགྲིག་མ་འགྲིག་དང་དེ་འདྲའི་དཀའ་ངལ་ཞེ་པོ་ཅིག་སླེབས་འདུག། ད་ལོ་གཉིས་འདི་རྒྱ་ནག་གི་ད་དེ་ནད་ཡམས་འདི་གིས་དངོས་གནས་འཛམ་བུ་གླིང་ལ་དཀའ་ངལ་ཞེ་པོ་ཅིག་སྤྲད་སོང་། ཧང་སང་ཡང་གི་དཀའ་ལས་སྤྲད་སོང་། ད་དེ་ནས་མ་འོངས་པ་དེ་འདྲའི་ན་ཚ་དེ་འདྲ་མ་ཡོང་ཤོག་ཟེར་ད་སྨོན་ལམ་བརྒྱབ་པ་ཡིན་ད། I don't know why they call them Flaming Hot. Not hot? It's not hot. Really? No. One is not good one. Okay, I No, དུ་བ་དེ་འདྲ་ཞིག་དུ་བ་ཀྲབ་ཀྲབ་ཞིག Oh my God, I made a cute design. བྲིས་ཡ་འདི་བྲིས་ཤག hot and spicy ལ་ནི། Look, it འདི་ཡ་shows རྣམ་པ་ཚོ་འདི་ཞུ་ཡ་དེ་འདི་ཀམ་པ་ནི་ཞིག་འདུག་ཨ། ཇ་པ་ནིས་གི་ཀམ་པ་ནི་རེད། འདི་རུ་དཔོན་གི། ནི་སིན་ལ་ནི་སིན་ཀམ་པ་ནི་དེ་ཁོང་ཚོ་ཐུག་པ། ར་མེན་ལ་སི་པེ་ཤ་ལའིཛ་རེད། ཁོང་ཚོ་ཀམ་པ་ནི་དེ་ར་མེན་རྐྱང་རྐྱང་བཟོ་གི་ཡོད་ད། ད་ཕལ་ཆེར་འདི་རྒྱ་གར་ལ་རག་གི་རེད་འདི། ནི་སིན་གི་ལོ་གོ་ཞིག་འདུག་ཨ། འདི་ཀམ་པ་ནི་འདི་ཇ་པན་གྱི་ཀམ་པ་ནི་རེད། ཀམ་པ་ནི་རྙིང་པ་ཞིག་རེད་འདི། འདི་ང་གི་བསྡད་ས་ད་ལྟ་ང་བསྡད་ས་འདི་ཧའོ་ཐོན་ཞུ་གི་ཡོད་རེད། ཀ་ལི་ཧྥོར་ནི་ཡ་ལ། ངའི་གི་ཉེ་འགྲམ་གྱི་འདི་རེད་བ། རྒྱལ་ས་འདི། འདི་ཟེར་གྱི་ཡོད་རེད། ག་ས་ག་ཌི་ན་ག་ཌི་ན་ཟེར་གྱི་ཡོད་རེད། དེ་ན་ད་རུ་དཔོན་གྱི་མི་ཤུགས་ཆེན་པོ་ཡོད་རེད། པོ་པུ་ལེ་ཤན་ཇ་པ་ནིས་ཨེ་ཤན་ཡོད་རེད་བ། འོ་འདི་མི་འབོར་འདི་ཤུགས་ཆེན་པོ་ཡོད་རེད། འདི་ཀམ་པ་ནི་དེ་ངས་དེ་ནས་ཕར་འགྲོ་ན་ཕལ་ཆེར་སྐར་མ་5ནང་སླེབས་ཀྱི་རེད། ཀམ་པ་ནི་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཁོང་ཚོ་ཐུག་པ་འདི་བཟོ་གི་འདུག་ཨ། འདི་བྱས་ངས་ད་ཨ་སི་ཀ་ཅིག་མཁྱེན་མདོག་ཐོག་ལ་ཞུས་ཡིན། འདི་ཀམ་པ་ནི་ནི་སིན་ལབ་ཡ་འདི། ཀམ་པ་ནི་འདི་ག་ནས་ཡིན་མེད། ཡིན་ན། ཀམ་པ་ནི་འདི་ཇ་པ་ནིས་ཀྱི་འདི་རེད། སྦྱིན་བདག་རེད། ཡིན་ནའི་ཀམ་པ་ནི་ཁོ་རང་ཨ་རི་གི་རེད། ཨ་རི་ནང་ལ་འདི་རེད་བ། ཀམ་པ་ནི་འགོ་བཙུགས་ས་དེ། I don't feel any spice. What? I could prove. I can eat this whole thing. དངོས་གནས་ལ་དེ་ཡ། རྒྱ་གར་དུ་ལ་མུག་དེ་ཡུ་ཊུབ་པར་གྱི་མུག་བང་ཞེ་པོ་ཅིག་བླུགས་འདུག་བ། ང་ཚོ་བོད་པའི་གི་ཅིག་ཡུ་ཊུབ་བཟོ་མཁན་དེ་ཚོ་གི། ཁ་སང་འདི་འདྲའི་ཧ་ཁ་ཤས་ཁ་དུ་བ་ཐོན་གྱི་འདུག་འདི་འདྲའི་ཅིག་རྣམ་འགྱུར་དུ་སྟོན་གྱི་འདུག་ང་དེ་ཡང་མགོ་ཚོས་མ་སོང་། འདི་ད་དུ་གཅིག་པ་རེད་བ། ད་དེ་ཚང་མ་ཀོ་རི་ཡ་དང་ཇ་པན་དང་དེ་ཚོ་རེད་ད། ཁོ་རང་ཚོ་བཞུགས་ཀྱི་ཡོད་རེད་མང་ཆེ། འདི་ལ་བྲིས་ཡ་ནི་ཞུ་བྲིས་ཤག་ཝལ་ཀེ་ནོ་ལ་ད་བས། ཝལ་ཀེ་ནོ་ལ་ད་ག་ཚར། ཚང་མ་ཁྱིང་རོ། རི་སྒང་ནས་ཅིག་ང་ཚོ་ལ་ཝ་མེག་མ་དང་ལ་ཝ་ཐོན་གྱི་ཡོད་བ། ཨིན་ཇི་ནང་ཞུས་པ་ཡིན་ན། ད་བོད་སྐད་ནང་ང་ཤེས་ཀྱི་མེད་ག་རེ་ལབ་ཀྱི་ཡོད་ན། མེ་བཙའ་མེ་བཙའ་མེ་བཙའ་ཐོན། མེ་བཙའ་ཐོན་ཡས་ཀྱི་ཁ་ཟ་བོ་དེ་འདྲ་ཡོད་རེད་ཟེར་ནས་བྲིས་ཤག་ར། ད་ང་ཟ་འདོད་ཡོད་དེ་ད་འདྲ་མིག་སི་བྱས་ནས་སི་པན་དེ་མཉམ་དུ། Are you feeling any spice? Yeah, I do, but not that crazy. Yeah, not that crazy. How? You want to try a little bit? You'll know. Tiny, tiny try བྱེད་ད། གལ་མི་འདུག Fine, okay. Yeah, tiny try. You're an adult. Should I? I'm a kid. Tiny, མ་རེད། Tiny try བྱེད་ད་གལ་པོ་མི་འདུག So much. ལམ་རྒྱ་འོ་མ་བཏུང་ཆོག་ཁ་སང་འོ་མ་བཏུང་ཆོག་གལ་མ་རེད། It's just for fun, yeah, sure. Okay. Eat everything. ད་ཁྱེད་རང་ལ་དམ་རྒྱ་བརན་བྱེད་ཡོད་ཁ་ལ། Yeah. But it'll disappear. It's not disappearing. Good, good. མོས་ཀྱི་གདོང་མ་ལྟ་ད། ངས་དེ་ཅིས་མོལ་དྲིས་མ། ཀ་ཙ་ལེ་དུ་ལྟ་ཡི་མ་མོ་གི་ཨེག་སི་པི་རེ་ཤན་དེ་གར་འཇོག་སོང་ཁྱིམ་དུ། It's not going away. Really? ཁ་ཚ་བ་མ་ཏོ། No. ཁ་ཚ་བ་ལ་མ་ཁེ་ནར་ད། ཨོ་འདི་ཅིག་ཞུ་ཡི་འགྲོ་སོང་ཡ། འདི་ཡ་མཁྱེན་མདོག་ཐོག་ལ། ཀོ་བིད་ཀྱི་ནད་ཡམས་འདི་གི་ཝེག་སིན་འདི་ཡིན་གཅིག་མིན་གཅིག་བརྒྱབ་གནང་དགོས་འདུག་གལ་སྲིད་རེད་བ། ད་ང་ཚོ་བོད་པ་མང་ཆེ་རྒྱ་གར་ལ་སྤུན་ཀྱག་ད་ཡོད་རེད་བ། གཉེན་ཚན་ཚང་མ་རྒྱ་གར་བཞུགས་ཡོད་རེད་བ། ཕྱི་རྒྱལ་ནས་ཕར་ཐད་ཡིན་ན། འདི་ནད་ཡམས་འདི་གི་ཁབ་འདི་རྒྱག་ཡ་གི་རི་ཀོར་འདི་མེད་པ་ཡིན་ན་དེ་ནི་འགྲོ་ཆོག་མི་འདུག་ཨ། རྒྱལ་ཁབ་གཅིག་ནས་གཅིག་ཕྱི་ལོགས་འགྲོ་ཆོག་མི་འདུག་ད་འདི་ཆ་རྐྱེན་འདྲ་བོ་ཅིག་ཆགས་བསྡད་ཤག་ཁ་སང་བའི་ཌེན་གྱིས་འདི་ནང་ལ། ཕལ་ཆེར་འདི་ནང་ལ་ཁ་སང་ཁོ་རང་གིས་འདི་ནང་ལ་འདི་ནམ་རྒྱུན་བཀའ་མོལ་ཅིག་ཞུ་གི་འདུག་ཨ། འདི་ནང་ལ་ཁོས་ཕལ་ཆེར་ལབ་ཡིན་བསམ། ཁ་སང་འདི་འདྲ་ང་ལྟ་ཡ་ད་རག་མ་སོང་། འདི་འདྲ་ལབ་ཀྱི་རེད་འདི་འདྲ་ལབ་ཀྱི་འདུག་ཨ། གཟུགས་མཐོང་རླུང་འཕྲིན་ནང་ལ། ད་ཨ་རི་ནང་ལ་ནད་ཡམས་འདི་ག་ཅན་དུ་མར་འཇམ་ཤག་ད་རྒྱུ་མཚན་འཇམ་ཡ་འདི་ད་འདི་མ་འདི་ནད་ཡམས་ཀྱི་སྔོན་འགོག་གི་ཁབ་འདི་གི་བཀའ་དྲིན་གྱིས་མར་འཇམ་པའི་བཟོ་འདྲ་ཆགས་བསྡད་ཤག་སྤྱིར་བཏང་ད་མི་ཚང་མ་འདི་རེད་བ། ད་སློབ་སྦྱོང་ཡོད་རེད། ཨ་ནི་གཞུང་གིས་ག་རེ་ལབ་པ་ཡིན་ན་འདི་བརྩི་དགོས་རེད་བ། ད་ཁ་རས་གོན་ཡ་དང་ལག་པ་བཀྲུ་ཡ་དང་ཅིག་ཕར་ཚུར་རྒྱང་ཐག་ཕིཊ་6གི་རྒྱང་ཐག་བཞག་ཡ་དང་འདི་ཚང་མ་ད་ལག་ལེན་བསྟར་དགོས་རེད། How are you talking? How are you talking with spice in your mouth? No, I'm spice is feeling good. It's like, it's kind of very special reaction. Because I'm talking to my subscriber too, just to give them a knowledge about the COVID, right? ནི་འོ་འདི་ངས་འདི་ཞུས་བསྡད་པ། འོ་འདི་ཀོ་བིད་ཀྱི་ཁབ་དེ་ཡིན་གཅིག་མིན་གཅིག་བརྒྱབ་གནང་དགོས་འདུག་ད་འདི་སོ་སོ་ལ་ཁེ་ཕན་གཅིག་པོ་མ་རེད་ཤག་ཡང་སོ་སོ་ཕྱི་ལོགས་དེ་བ་འགྲོ་དགོས་ཡོད་ན། ད་ཡུ་རོབ་དེ་བ་འགྲོ་དགོས་ཡོད་ན་རེད། རྒྱ་གར་ལ་འགྲོ་དགོས་ཡོད་ན་ཡུལ་སྐོར་སྤྲོ་འཆམ་འགྲོ་རོགས། ད་ང་ཚོ་ཡ་ད་ཟླ་བ་གཉིས་གསུམ་རྗེས་ད་ཀོ་བིད་ན་ཚ་དེ་ཉུང་འགྲོ་དུས། ཁོ་གནས་སྟངས་ཁོ་རང་སྤྱི་ཡོངས་ཀྱི་གནས་སྟངས་དེ་ཡར་འགྲོ་གི་རེད་བ། འཛམ་གླིང་ནང་ལ། ང་ཚོ་འགྲོ་དགོས་ཁེལ། ད་ང་ཚོ་ལོ་གཉིས་ནང་ལ་འཛུལ་ནས་དཔེ་ཁོ་རང་དངོས་གནས་ཁོ་རང་སྡུག་བསྔལ་འགྲོ་གི། ད་སྡུག་བསྔལ་ལབ་ན་ཌི་པི་རེ་སི་ཆགས་ཀྱི་འདུག་མི་མང་པོ་ཌི་པི་རེ་སི་ཆགས་ཀྱི་འདུག་ཉི་མ་ནིའུ་ཡོག་དེ་བ་ལ་ནི་དང་པོ་དེ་ཟླ་བ་ཁ་ཤས་ཀྱི་ནད་ཡམས་དེ་འགོ་ཚུགས་ནས་མི་ཁ་ཤས་ཐོག་ས་ཁང་པ་ཐོག་ས་18དེ་ནས་མར་མཆོངས་ནས་ཤི་མཁན་དེ་འདྲ་བྱུང་ཡོད་རེད་ད། འོ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་གི་ཡོད་རེད་ད། ཁ་ཤས་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད་བ། ས་མི་སོ་སོ་སོ་གནས་སྟངས་ཁག་ཁག་ཡོད་དུས། ད་ང་ཚོ་བོད་པ་ཆ་བཞག་འདི་འདྲའི་སྡུག་ཅག་ད་ཡོད་མ་རེད། ང་ཚོ་སྤྱིར་བཏང་ནང་པ་རེད་བ། ནང་པ་ཡིན་དུས་ང་ཚོ་སོ་སོ་གི་གོ་མེད་ཀྱི་གར་སོང་ད་གདོང་ལེན་བྱེད་ཡ་དང་བསམ་བློ་བཏང་ཡ་རྒྱ་ཆེན་པོ་བཏང་དུས་ག་ལ་འདི་ཧ་ལས་པ་གས་མཐོང་གི་ཡོད་མ་རེད། ང་ཚོ་ནད་ཡམས་འདི་ཡོང་སྲིད་ཀྱི་རེད། མི་རྟག་པ་ཡིན་དུས་ང་ཚང་མ་མི་རྟག་པ་རེད་བ། ཉི་མ་གཅིག་ཤི་དགོས་ཀྱི་རེད། ནི་ཨིམ་པར་མ་ནེན་སི་ག་དུས་ན་ད་ཨིམ་པར་མ་ནེན་སི་ཡོང་དུས་དགོས་བ། བྱུང་དུས་དགོས་རེད་བ། ཐོག་ཙམ་མ་ཐོག་ཙམ་མ་ཐོག་ཙམ་མ་ཙམ་འགྲོ་དུས་དགོས་ད་མི་ཚེ་ནང་རེད་བ། ད་ལྟ་ར་ཁྱོད་རང་གད་མོ་ཤོར་གི་ཡོད། ད་ལྟ་ར་ཁྱོད་རང་སྡུག་གི་རེད། ད་ལྟ་ར་སྡུག་གི་ཡོད་ན་གད་མོ་ཤོར་གི་རེད། ཁོ་ཆོས་ཉིད་རེད་བ་འཇིག་རྟེན་གྱི། Speak a little bit. ཨོ་དེ་འདྲ་ཡིན་དུས་ག་ལ་ཨ་ནི་ངས་ཡང་ཞུ་ཡ་དེ་འདི། I speak English too. Okay. So other people that That's what I was saying is, you know, COVID vaccine is very, very important, you know, for everyone because as the situation, you know, improves within, like, few months, I'm sure the people will, you know, travel all around the world, right? Especially for Tibetans, you know, we have many relatives in India, Bhutan, Nepal, you know, loved ones. So of course you will travel, you know, near future, right? Maybe future meaning like 2, 3 months down the lane when the whole COVID situation improves, right? So I heard from the US government, you know, from television news that if you take the COVID vaccine and you have the record, right, you can show it to immigration and you can travel to Europe, like, you know, France, Belgium, Switzerland, you know, all those countries. And also to India too. So I think it's very important for Tibetans, you know, who will be traveling very soon. You need to take the COVID vaccine, two shots, right, so that you have the record, right? You can show it to immigration. And also, I know, I heard from the, you know, the television that there will be database for American citizen who have the vaccine, who has vaccine already. You know, so you don't have to, you know, show the proof in front of the officer or something like that, immigration. Automatically, they will check with your social security numbers, right, date of birth, that you are already vaccinated and you're good to go. So this is just for your information, you know, for my subscribers. If you're watching, you know, so just keep in mind, you know, vaccine is very important. Vaccination, that's kind of requirements for future travel, you know, like a passport. Is this supposed to be No, no, no. ད་ང་ཚ་དྲོད་འདུག་པ། ད་ངའི་བུ་མོ་ནི་ག་རེ་ག་རེ་བཏུང་བསྡད་ཤག No. མོ་ཡི་ཁ་ཚ་པོ་ཞེ་དྲག་མི་འདུག་ལབ་ཀྱི་འདུག་ངས་དེ་ཁ་ཚ་པོ་ད་འདུག་ཡིན་ན་ལམ་སང་ཁ་ཚ་པོ་བྱས་ཡལ་འགྲོ་འདུག་ཁོ་རང་། སེ་ཀེན་ཁ་ཤས་ནང་ཡལ་འགྲོ་འདུག This is crazy. ཨོ་ལགས་སོ། ཨ་ནི་ཚང་མ་ལོ་ལ་བསྐྱར་དུ་འབོད་སྐུལ་ཞུ་ཡ་དེ་ཨ་ནི་རྒྱ་གར་ལ་གཟིགས་ཀྱི་ཡོད་ན་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་ཕྱི་ལོགས་ལ་མ་ཐོན་རོགས་གནང་། ཨ་ནི་ལུང་པའི་གི་ཁྲིམས་དེ་ཨ་ནི་ག་ཟེར་བ་ད། ཁྲིམས་དེ་ལ་ངེས་པར་དུ་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མྱུར་དུ་ད་ནད་ཡམས་འདི་ག་ལེ་ག་ལེ་ཡར་ཡར་ཡར་འགྲོ་ཡ་གི་ཨ་ནི་སྨོན་ལམ་རྒྱབ་ཡ་ཡིན། ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ག་རེ་མཉམ་དུ་ག་རེ་ཞུ་ཡ་ཡིན་ན་ཨ་ནི་ངེད་ཀྱི་འདི་ཡུ་ཊུབ་ཀྱི་ཆེ་ནལ་འདི་ད་ངས་འགོ་བཙུགས་ནས་ཕལ་ཆེར་སྤྱི་ཟླ་དང་པོ་ཟླ་གཉིས། ད་ལོ་2021ཕྱི་ཟླ་དང་པོ་འདི་བ་ནས་འགོ་བཙུགས་པ་ཡིན། འདི་ཡུ་ཊུབ་ཀྱི་བི་ལོག་བཟོ་ཡ་འདི། ཨ་ནི་མང་པོ་ཅིག་ང་ལ་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཚམས་མཚམས་འདི་འདྲས་ང་འདི་འདྲས་ཡུ་ཊུབ་དང་གཞས་བཏང་ཡ་དང་འདི་འདྲས་བླུགས་བསྡད་ཀྱི་ཡིན་རོ། ཡིན་གཅིག་མིན་གཅིག་ང་ཡང་སབ་སི་ཀ་རའི་བར་ཞེ་པོ་འདི་འདྲས་དགོས་ཡོད་ཟེར་ང་འདི་འདྲས་ཀྱི་དམིགས་ཡུལ་གང་མེད། ང་རང་ཞོར་དུ་ལས་ཀ་མཉམ་དུ་བྱས་སེམས་པ་སྐྱིད་པོ་བྱས་ང་ལ་འདུག་སེ་བྱས་ནས་བཟོས་བསྡད་ཀྱི་ཡོད། Limited time, Lisa 2021.